ཨོ་ཞོགས་པ་བདེ་ལེགས། ཆོས་གྲོགས་ལྷན་རྒྱས་ཞོགས་པ་བདེ་ལེགས། ཁམས་བཟང་། ད་སྟོད་མངའ་རིས། ཨོ་ཕ་ལང་ཤན་གྱི་ཁོ་རྒྱ་ཇོ་བོ་དེ་ཞིབ་མཇལ་ཡག་པོ་གནང་ད་དེ། ཨོ་ད་ལྟ་ཁོ་རྒྱ་ཇོ་བོ་རེད་ད། ཚང་མ་སྨོན་ལམ་ཡག་པོ་རྒྱོབ། གསོལ་བ་སྨོན་ལམ་ཡག་པོ་རྒྱོབ་ཤོག་མཇལ་མ་ཡང་ཚང་མ་སྨོན་ལམ་ཡག་པོ་རྒྱོབ་ཤོག་ཞིབ་མཇལ་ཡག་པོ་གནང་ཨ། ཁོ་རྒྱ་ཇོ་བོ་ཟེར་དོ་ད་དེ་རེད་ད། ཚང་མ་ཞིབ་མཇལ་གནང་ཤོག་སྨོན་ལམ་ཡག་པོ་རྒྱོབ་ཨ། ཆོས་གྲོགས་ལྷན་རྒྱས། དྲ་གྲོགས་ལྷན་རྒྱས། ཕ་མ་སྤུན་མཆེད་རྣམ་པ་ཚང་མ་སྨོན་ལམ་རྒྱོབ་ཤོག་ཁོ་རྒྱ་ཇོ་བོ་དེ། ཚང་མ་སྨོན་ལམ་ཡག་པོ་རྒྱོབ་ཨ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཆོས་གྲོགས་ལྷན་རྒྱས། ཨོ་ཡ་ད་ཚང་མ་ཞིབ་མཇལ་ཡག་པོ་གནང་། སྨོན་ལམ་ཡག་པོ་རྒྱོབ་ཤོག་སྟོད་མངའ་རིས་རྫོང་། སྤུ་ཧྲེང་རྫོང་གི་ཁོ་རྒྱ་ཇོ་བོ་ཟེར་དོ་ད་དེ་རེད་ད། ཨོ་ད་གསོལ་བ་སྨོན་ལམ་ཡག་པོ་རྒྱོབ་ཤག་སྨོན་ལམ་ཡག་པོ་རྒྱོབ་ཤག་ཁོ་རྒྱ་ཇོ་བོ་རེད་ད། སྨོན་ལམ་ཡག་པོ་རྒྱོབ་ཤོག་ཆོས་གྲོགས་ལྷན་རྒྱས། ཚང་མ་ཞིབ་མཇལ་ཡག་པོ་གནང་། སྨོན་ལམ་ཡག་པོ་རྒྱོབ་ཨ། བཀྲ་ཤིས་བདེ་ལེགས། སྤུ་ཧྲེང་རྫོང་གི་ཁོ་རྒྱ་ཇོ་བོ་ཟེར་དོ་ད་དེ་རེད་ད། སྟོད་ཀྱི་ཇོ་བོ། སྟོད་གངས་དཀར་ཏི་སེ། ཨོ་ལ་ཁོ་རྒྱ་ཇོ་བོ་གནས་ཡོད་པའི་ཁོ་རྒྱ་ཇོ་བོ་ཟེར་བ་ད་དེ་རེད་ཤག་ཚང་མ་སྨོན་ལམ་ཡག་པོ་རྒྱོབ། གསོལ་བ་སྨོན་ལམ་ཡག་པོ་རྒྱོབ་ཤག་ཚང་མ་ཞིབ་མཇལ་གནང་ཤོག་བཀྲ་ཤིས་བདེ་ལེགས། ལུས་ལ་ན་ཚ་མེད་པའི་བཀྲ་ཤིས་བདེ་ལེགས་ཟེར་ཞུ་གི་ཡིན་ད། ཚང་མ་བཀྲ་ཤིས་བདེ་ལེགས།